དབྱིན་ཇིའི་ནང་བྱུང་བའི་ཉིན་གྲངས་བདུན་རིང་གི་དྲག་པོ་ཡི་ཟིང་ཆ་དེ་ལས་ཚོང་ཁང་ལ་རྐུ་འཕྲོག་དང་སྤྱི་པའི་སྒྲིག་འཛུགས་ལ་གཏོར་བཤིག་དང་མེ་སྲེག་གཏོང་བ། ཤ་མདོག་ཚོས་གཞི་ལྡན་པའི་མི་ཚོ་ཡི་ཚོང་ཁང་ཁག་དམིགས་འབེན་དུ་བཟུང་བ། ཁ་ཆེ་ལ་ངོ་རྒོལ་བྱེད་པའི་ཟིང་ཆ་ཞིག་ལས་ཁ་ཆེ་ཡི་ལྷ་ཁང་ལ་གཏོར་རྒོལ་ཐེབས་པ། གཞན་ལ་རོགས་པ་བྱེད་ཅིང་གསོལ་མགྲོན་ཁང་ཞིག་ལ་མེ་བརྒྱབ་པའི་དོན་རྐྱེན་བཅས་བྱུང་ཡོད་པ་རེད། We want to see ང་ཚོ་སོ་སོ་ཡི་རྒྱལ་ཁབ་ནང་ཉེན་ཁ་མེད་པའི་མི་དེ་ཚོ་གྲུ་གཟིངས་ལ་བསྡད་ནས་དབྱིན་ཇི་ཡི་ནང་ཁྲིམས་འགལ་གྱིས་འཛུལ་ཡོང་བར་བཀག་ཐུབ་རྒྱུ་ཡི་རེ་བ་བྱེད་ཀྱི་ཡོད། From safe countries. དྲག་ཟིང་ཁྲོད་དུ་ད་ཕན་མི་1000་ལྷག་འཛིན་བཟུང་ཐེབས་ཡོད་པ་དང་མི་བརྒྱ་ཕྲག་འགའ་ཤས་ལ་ཁྲིམས་ཆད་ཕོག་ཡོད་པ། ཡང་མི་བཅུ་གྲངས་ཤིག་ལ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཐོག་གནས་ཚུལ་རྫུན་མ་ཁྱབ་སྤེལ་བྱས་པའི་རྐྱེན་ལས་ཉེས་འཛུགས་ཕོག་ཡོད་པ་རེད། དྲག་ཟིང་གི་དོན་རྐྱེན་དེ་ཡི་རྐྱེན་རྩ་གཙོ་བོ་ཞིག་ནི། ཕྲུ་གུ་ཡི་ཞབས་བྲོ་འཛིན་གྲྭ་ཞིག་ལས་གྲི་བརྒྱབ་པའི་དོན་རྐྱེན་བྱུང་སྟེ་བུ་མོ་ཆུང་ཆུང་གསུམ་དམར་གསོད་བཏང་བ་དེ་ཡིན་པ་རེད། དང་ཐོག་སུ་ཡང་དོ་སྣང་མེད་པའི་དྲ་ཚིགས་ཆུང་ཆུང་ཞིག་གིས་དོན་རྐྱེན་དེ་བཟོ་མཁན་གྱི་ལག་དམར་ནི་གྲུ་གཟིངས་ལ་བསྡད་ནས་ཡོང་བའི་ཁ་ཆེ་ཡི་སྐྱབས་བཅོལ་བ་ཞིག་ཡིན་པའི་གནས་ཚུལ་རྫུན་མ་ཁྱབ་སྤེལ་བྱས་པ་དེས་འཕྲལ་དུ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཐོག་ལ་ཁྱབ་གདལ་ཤུགས་ཆེ་ཕྱིན་ཏེ་གྲོང་སྡེ་དང་གྲོང་ཁྱེར་མང་པོ་ལ་དྲག་པོ་ཡི་ཟིང་འཁྲུག་ལངས་འགོ་ཚུགས་ཡོད་པ་རེད། དྲག་ཟིང་དེ་དང་པོ་གནས་ཚུལ་རྫུན་མ་ལ་བརྟེན་ནས་བྱུང་བ་ཡིན་ཙང་ཚད་ངེས་ཅན་ཞིག་གི་ཐོག་ནས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་གྱི་རྐྱེན་བྱས་སོང་ཟེར་ན་ཡང་འགྲིག་གི་ཡོད་རེད། གནད་དོན་དབྱེ་ཞིབ་པ་མང་པོ་ཞིག་གིས་དྲག་ཟིང་དེའི་རྒྱབ་ལོགས་ལ་དེ་ལས་གཏིང་ཟབ་པའི་སྤྱི་ཚོགས་ཀྱི་གནད་དོན་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། These are tensions that you see in a lot of countries. གནས་སྟངས་ཛ་དྲག་དེ་ཚོ་ཨ་རི་ཐེ་བའི་རྒྱལ་ཁབ་མང་པོ་ཡི་ནང་ལ་མཐོང་ཐུབ་ཀྱི་ཡོད་རེད། མི་རིགས་རིང་ལུགས་ཀྱི་ཚོར་ཤུགས་བསྐྱར་དུ་འཕར་ནས་མི་མང་པོ་ཞིག་ལ་འཕེལ་ཕྱོགས་དེ་ཡི་རྗེས་ལ་ཟིན་མི་ཐུབ་པའི་ཉམས་སྣང་ཞིག་སླེབས་ཀྱི་ཡོད་པ་རེད། A sense that people are being left behind. སྐྱོན་བརྗོད་པ་ཚོས་གཡས་ཕྱོགས་ཆབ་སྲིད་པ་ཁག་ཅིག་ལ་དྲག་སྤྱོད་སྐུལ་སློང་བྱས་པའི་ཉེས་འཛུགས་བྱས་ཡོད་པ་དང་། ལྷག་པར་དུ་གཞིས་སྤོ་བ་ལ་ངོ་རྒོལ་བྱེད་མཁན་གྱི་ཚོགས་པའི་དབུ་ཁྲིད་ནེ་གེ་པ་ར་ཀི་ལ་ཉེས་འཛུགས་བྱས་ཡོད་ཀྱང་ཁོང་གིས་དེ་ལ་ངོས་ལེན་རྩ་བ་ནས་གནང་མེད་པ་རེད། དེའི་རྗེས་སུ་དབྱིན་ཇི་ཡི་ནང་ལ་གཡས་ཐལ་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་བྱུང་ཡོད་པ་དང་། ད་ཆ་དྲག་ཟིང་དེ་ཅུང་ཟད་ཞི་འཇམ་ཆགས་ཟིན་ན་ཡང་དབྱིན་ཇི་གཞུང་གིས་དྲག་ཟིང་དེའི་རིགས་དེ་ཡང་བསྐྱར་འབྱུང་སྲིད་པའི་ཉེན་བརྡ་བཏང་འདུག། UK has over the last 10 འདས་པའི་ལོ་ངོ་10་ནས་15་ཡི་རིང་ལ་དབྱིན་ཇི་ཡི་དཔལ་འབྱོར་འཕེལ་ཚད་དལ་བ་ཙམ་མ་ཟད། དཔལ་འབྱོར་གྱི་གནས་སྟངས་སྐྱོ་པོ་ཡིན་མཁན་ཚོ་ལ་ཕན་པའི་ལས་ཀ་གང་ཡང་བྱེད་ཐུབ་མེད་པ་རེད། ངས་དྲག་ཟིང་ལ་འགེབས་སྲུང་བྱེད་ཀྱི་ཡོད་པ་མ་རེད་དེ། བསམ་བློ་ཞིབ་ཚགས་བཏང་པ་ཡིན་ན་མི་ཚོ་ལ་ཡིད་ཐང་ཆད་པའི་ཁོར་ཡུག་གི་རྐྱེན་བྱས་པ་རེད་ཅེ་ན་ཡང་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་འདུག། Given what's happened, are there circumstances that make people feel so desperate? དབྱིན་ཇི་ལ་སྐྱེས་ཤིང་ལོ་ན་17་ཡིན་པའི་ཨ་ཀི་སེའོ་རུ་ད་ཁུ་པ་ན་ཞེས་སུ་འབོད་པའི་ན་གཞོན་དེ་ལ་བུ་མོ་ཆུང་ཆུང་གསུམ་དམར་གསོད་བཏང་བའི་དོན་རྐྱེན་ལ་འབྲེལ་བ་ཡོད་པའི་ཉེས་འཛུགས་ཕོག་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རེ་ཇི་ཝེལ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དངོས་གྲུབ་ཡིན།